བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་ནས་ཁ་སང་ཕྱི་ཚེས་4་ཉིན་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུའི་གྲུབ་འབྲས་སྐོར་ལ་གསལ་བསྒྲགས་བསྐྱངས་ཡོད་པ་དང་། ཐེངས་འདིའི་འོས་བསྡུའི་ལས་རིམ་ཁྲོད་དེབ་སྐྱེལ་གནང་མཁན་གྱི་ཞལ་གྲངས་དེ་88326་བྱུང་ཡོད་པའི་ཁོངས་ནས་དངོས་སུ་འོས་འཕེན་མཁན་གྱི་བརྒྱ་ཆ་དེ་53་ལྷག་ཙམ་ཆགས་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་འོས་བསྡུའི་གྲུབ་འབྲས་ཁོངས་ཨང་དང་པོ་དེ་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་ལ་འོས་གྲངས་3508་དང་། གཉིས་པ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་འོས་གྲངས་1732། གསུམ་པ་ཀླུ་མཁར་བྱམས་ལགས་ལ་2558་དང་། བཞི་པ་བཀྲ་ཤིས་དབང་འདུས་ལགས་ལ་1080་དང་། ལྔ་པ་བཀྲ་ཤིས་སྟོབས་རྒྱལ་ལགས་ལ་འོས་གྲངས་38་དང་། དྲུག་པ་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ལ་འོས་གྲངས་18་བཅས་འོས་མི་དྲུག་གི་མཚན་བཏོན་གནང་ཡོད་པ་རེད། དབུས་འོས་བསྡུ་ལས་ཁང་ནས་སྲིད་སྐྱོང་གི་དངོས་གཞིའི་འོས་གཞི་འདོན་ཕྱོགས་ཀྱི་གསལ་བསྒྲགས་ནང་། དངོས་གཞིའི་འོས་གཞི་གཉིས་འདོན་རྒྱུ་ཡིན་ཞིང་། གལ་སྲིད་གཉིས་པ་དང་གསུམ་པའི་བར་ལ་འོས་ཐོབ་བརྒྱ་ཆ་20་ལས་ཉུང་བ་ཡིན་ཚེ། འོས་གཞི་གསུམ་པ་འདོན་རྒྱུ་ཡིན་ཞེས་པའི་འབྲུ་དོན་ལྟར། རིང་མིན་སྤྱི་ཟླ་2་པའི་ཚེས་3་ཉིན་འདོན་གཏན་འཁེལ་བའི་དངོས་གཞི་ཡི་འོས་གཞི་ཁོངས་ད་ལྟའི་སྲིད་སྐྱོང་ལས་ཐོག་མཆོག་དང་སྤྱི་འཐུས་ཚོགས་གཙོ་མཆོག་རྣམ་གཉིས་མ་གཏོགས་འོས་མི་གཞན་རྣམས་བུད་ངེས་ཡིན་སྟབས། འདི་ག་རླུང་འཕྲིན་ཁང་ནས་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ལ་བཅར་འདྲི་ཞུས་སྐབས། ཁོང་མུ་མཐུད་འོས་མིར་ཞུགས་རྒྱུ་ཡིན་པ་གསུངས་ཡོད། འོན་ཀྱང་འོས་བསྡུ་ལས་ཁང་ནས་གཏན་འབེབས་གནང་བའི་བརྒྱ་ཆ་20འི་ཚད་གཞི་དེའི་རྐྱེན་པས་འོས་མི་གཞན་གསུམ་པོ་བུད་འགྲོ་གི་ཡོད་སྟབས། འདི་ནས་ཐེངས་འདིའི་སྲིད་སྐྱོང་འོས་མིར་དངོས་སུ་བཞེངས་གནང་མཁན་ཀླུ་མཁར་བྱམས་ལགས་དང་བཀྲ་ཤིས་དབང་འདུས་ལགས། དེ་བཞིན་བཀྲ་ཤིས་སྟོབས་རྒྱལ་ལགས་བཅས་ལ་སྔོན་འགྲོའི་གྲུབ་འབྲས་རྗེས་འབྲེལ་སྐོར་ལ་བཅར་འདྲི་ཞུས་པ་ཡིན། སྲིད་སྐྱོང་གི་འོས་ཐོབ་ཨང་གསུམ་པ་ཀླུ་མཁར་བྱམས་ལགས་ཀྱིས་གསུངས་ན། ཁོང་གིས་འོས་བསྡུ་ལས་ཁང་གི་བརྒྱ་ཆ་20འི་སྒྲིག་གཞིའི་ཐད་མུ་མཐུད་རྩོད་ལེན་གནང་རྒྱུ་ཡིན་པ་གསུང་གི་འདུག། ཀླུ་མཁར་བྱམས་ལགས་ད་རེས་སླར་ཡང་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་བསྡུ་གི་གྲུབ་འབྲས་དེ་གསལ་བསྒྲགས་བསྐྱངས་མ་ཐག་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཀླུ་མཁར་བྱམས་ལགས་ལ་ཡ་ཨ་ནི་འོས་གྲངས་འདི་ད་2557་ཐོབ་ཡོད་རེད། ད་འོས་གྲངས་ཇི་ཐོབ་ལ་ཡ་ལྟོས་མིན་གྱི་དབུས་འོས་བསྡུ་ལས་ཁང་ནས་ད་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ལ་ཡ་ད་བཞག་གནང་ཡས་ཀྱི་སྒྲིག་གཞི་འདི་ལ་ཡ་བརྒྱ་ཆ་20་གཏན་འབེབས་བྱས་པ་འདིའི་རྐྱེན་པས་ཀྱིས་ད་ཀླུ་མཁར་བྱམས་ལགས་ཀྱིས་གཙོས་པའི་ད་འོས་མི་གཞན་པ་རྣམ་པ་ད་བུད་འགྲོ་བའི་གི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ད་འདིའི་ཐད་ལ་ཡ་ཁྱེད་རང་སྒེར་གྱི་དགོངས་ཚུལ་དང་ཨ་ནི་ད་ད་ལྟ་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བསྐྱངས་མ་ཐག་པའི་གནས་སྟངས་འདི་ལ་ཡ་སེམས་ཚོར་ག་འདྲ་ཞིག་སླེབས་ན། སྤྱིར་བཏང་ད་ང་ད་ལོ་གི་དེའི་སྔོན་འགྲོ་གི་སྐབས་ཀྱི་སྲིད་སྐྱོང་གི་འོས་ལ་ལངས་ནས་བཟུང་སྟེ། ད་ལས་རིམ་སྣ་ཚོགས་ཅིག་ད་སྤྱི་ཚོགས་སྒང་ནས་རྣམ་པ་ཚོ་ད་ངོ་འཕྲོད་བསྡད་ཡོད་རེད། ངས་འགྲེལ་བཤད་རྒྱབ་དགོས་ཀྱི་མ་རེད། འདིའི་བར་ལ་ད་ག་རེ་ཟེར་དགོས་རེད། དྲང་པོ་ཅིག་དང་། དངོས་གནས་ཅིག་ཚུལ་དང་མཐུན་པ་ཅིག་བྱུང་མེད་པ་དེ་གསལ་བོ་རེད། འོས་བསྡུ་གི་འཛམ་བུ་གླིང་གི་འོས་བསྡུ་གི་འགྲོ་སྟངས་ལྟར་བཤད་ནས་ཡོང་དུས་སྒང་ལ་འོས་བསྡུ་ནང་ལ་ཅིག་ཁྲིམས་དང་སྒྲིག་གཞི་གི་ཐོག་ནས་དཀའ་ངལ་བྱུང་བ། ཡང་ན་ཅིག་ཡུལ་དུས་གནས་བབ་ཀྱི་སྒང་ནས་འོས་བསྡུ་ཟེར་ཡ་དེའི་ནང་ལ་དཀའ་ངལ་བྱུང་གི་ཡོད་རེད། ཡིན་ན་ང་ཚོ་གི་འོས་བསྡུ་གི་དཀའ་ངལ་འདི་གང་ཟག་ལ་དམིགས་ནས་ཆེད་དུ་བཟོ་རྒྱུ་གི་དཀའ་ངལ་ཡིན་པ་སོང་ཙང་འདི་ཀླུ་མཁར་བྱམས་ཀྱིས་བཤད་དགོས་ཀྱི་མ་རེད། རྒྱ་ཆེའི་མི་མང་གི་ངོ་འཕྲོད་བསྡད་ཡོད་རེད། ད་ངོ་འཕྲོད་ནས་སྒང་ལ་ང་ལ་ཆ་བཞག་ན་ཅིག་གསར་བ་ཟིག་གང་བྱུང་མེད། གསར་བ་བྱུང་མེད་པ་མ་ཟད། ཨ་ནི་ང་དང་ངའི་རྒྱབ་སྐྱོར་པ་ཚོ་གི་ངོས་ནས་ད་འདི་གི་རྗེས་མཐུད་ཀྱི་ལས་ཀ་དེ་ག་རེ་བྱེད་དགོས་ཀྱི་འདུག་དེའི་སྐོར་ལ་ང་ཚོ་གྲ་སྒྲིག་ཅིག་བྱེད་བཞིན་པ་ཡིན། ད་གཅིག་བྱས་ན་ད་ལྟ་གི་དངོས་གཞི་གི་སྐབས་ལ་གཅིག་བྱས་ན་ཁོ་ཚོ་ཡར་ནང་ལ་གཅིག་བྱས་ན་བཞག་སྲིད་པ་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་ག་རེ་རེད་ཟེར་ན་ད་ལྟ་སྐབས་ལ་100%་གི་ཁོ་ཚོ་ཐག་ཟིག་གི་ཆོད་ཡོད་མ་རེད། ད་ལྟ་མི་མང་རང་བཞིན་གྱི་ཞུ་གཏུག་གི་ལས་འགུལ་དེ་རེད་འགྲོ་དང་འགྲོ་བཞིན་པ་རེད། ད་དེ་ཡིན་པ་སོང་ཙང་ཨ་ནི་ད་ང་རང་ཚོའི་ངོས་ནས་བཤད་ཡོང་ན། འདི་དང་འབྲེལ་བའི་ཨ་ནི་ལས་ཀ་ག་རེ་ག་རེ་བྱེད་དགོས་ཀྱི་འདུག་ཨ་ནི་དེའི་སྐོར་གྱི་གྲ་སྒྲིག་ཅིག་ཡོད་རེད། དེ་མ་གཏོགས་ད་སྤྱིར་བཏང་གི་འོས་བསྡུ་གི་ད་རེས་ཀྱི་གོ་རིམ་འདིའི་ཁྲོད་ནས་བཤད་ཡོང་ན་བརྒྱ་ཆ་གི་50་གི་འོས་བླུག་ཡོད་མ་རེད། བརྒྱ་ཆ་50་ཙམ་ཟིག་གི་འོས་བླུག་ཐུབ་ཡོད་མ་རེད། དེ་ས་གནས་ཁག་70་80་ཟིག་ཡོད་ལབ་སྐོར་ད་དེ་འཐུས་ཚང་པོ་དེ་འདྲས་མ་རེད། ས་གནས་ཁག་གི་འོས་ཤོག་གི་ཅིག་གྲངས་ཀ་བརྒྱབ་པ་དེ་ཚོ་གི་གནས་སྟངས་གནད་དོན་ཐོག་ནས་ལ་གནད་དོན་མང་པོ་ཅིག་ལྷག་པ་རེད། ཡ་ད་ཡིན་པ་ཡིན་ན་ད་དེ་ཚོ་ཡིན་པའི་ཆ་ཞོག་ངས་ད་ལྟ་བཤད་པ་དེ་གལ་ཆེ་ཤོས་ཟིག་ག་རེ་བྱུང་ཡོད་ལབ་ན། འོས་བསྡུ་གི་ད་ལྟ་གི་འདི་གི་བརྒྱ་ཆ་20་ཟེར་ཡ་འདྲ་བོ་དང་འདི་ཚོ་རིགས་འདི་ཐག་གཅོད་རང་བཞིན་གི་འདི་གི་ཐག་གཅོད་རང་བཞིན་འདི་100%་གི་ཨ་ནི་ཁོ་ཚོ་གང་ཟག་ལ་དམིགས་ནས་བྱེད་རྒྱུ་ཡིན་པ་དེ་ང་ཚོ་གསལ་བོ་ཧ་གོ་རེད་བ། ད་དེ་ཡིན་པ་སོང་ཙང་ད་འདིའི་རིམ་པ་གཉིས་པ་དེ་ད་འོས་བསྡུ་ལས་ཁུངས་ཀྱིས་བྱེད་དགོས་ཡ་དེ་བྱས་ཚར་རེད། ད་རིམ་པ་གཉིས་པ་དེ་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་དེ་ལྟ་སྟངས་ཅིག་རེད། དེ་བྱས་ནས་སྒང་ལ་ད་ལྟ་100%་གི་ཁོ་ཚོ་འདི་འགྱུར་བ་མ་བཏང་བ་བྱས་འདུག་ཕྱིན་པ་ཡིན་ན་ཨ་ནི་རིམ་པ་གཉིས་པ་དེ་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་དེ། འོས་བསྡུ་གི་སྔོན་འགྲོ་གི་ནང་ལ་ང་ཚོ་མ་བཞག་པའི་དངོས་གཞི་ནང་ལ་མ་བཞག་པའི་ཁ་ཐུག་ལ་ཨ་ནི་ང་ཚོ་གི་སྤྱིར་བཏང་སྐོར་ལ་ང་ཚོ་ད་གསར་འགོད་གསལ་བསྒྲགས་ཅིག་ཡིན་ན་ཡང་བསྐྱར་སྤེལ་གི་ཡིན། དེའི་སྐོར་ལ་ཨ་ནི་རྣམ་པ་ཚོ་དོ་སྣང་ཡོད་པ་ཞུ་རོགས་བྱེད་ཟེར་དུས་ཞུ་གི་ཡིན། ལགས་ལགས་སེ། ཀླུ་མཁར་བྱམས་ལགས་ཐོག་མ་ཉིད་ནས་ད་སྲིད་སྐྱོང་འོས་མི་བཞེངས་སྐབས་ལ་ཡ་བོད་རང་གཙོ་བོ་ཆེ་ཤོས་ད་བོད་རང་བཙན་བསྐྱར་གསོའི་སྐོར་ལ་ཡ་གསུངས་ཡོད་རེད། ལགས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ད་ཡོངས་གྲགས་གསུང་ཡས་ལ་ཡ་ཚོགས་མི་4000་ཡས་མས་ཡོད་གསུང་གི་ཡོད་རེད། ད་ལྟའི་སྔོན་འགྲོའི་འོས་བསྡུ་གྲུབ་འབྲས་ནང་ལ་ཡ་ཨ་ནི་ཀླུ་མཁར་བྱམས་ལགས་ལ་ཡ་འོས་གྲངས་ 2557་མ་ཞིག་མ་ཐོབ་པའི་རྒྱུ་མཚན་དེ་ག་རེ་གཟིགས་ཡོད་ན། ད་དེ་རྒྱུ་མཚན་ཁ་ཤས་ཅིག་འདུག་རེད་བ། རྒྱུ་མཚན་ཁ་ཤས་ཅིག་འདུག་ད་རྒྱུ་མཚན་གལ་ཆེ་ཤོས་དེ་ད་རེས་ཀྱི་འོས་བསྡུ་འདི་ནང་ནས་ང་ཚོ་གསལ་བོ་ཧ་གོ་ཡ་ཅིག་ལ་སྤྱི་ཚོགས་སྒང་ནས། ད་ང་ཚོ་ལ་ལྡོག་ཕྱོགས་ཀྱི་དྲིལ་བསྒྲགས་ཀྱི་ནུས་པ་ཟེར་ན་མི་འདུག་དེའི་ཐོག་ནས་བཤད་ཡོང་ནས་ན་ནི་ཀླུ་མཁར་བྱམས་རང་བཙན་བཙལ་ནས་ཅིག་ལངས་ཀྱི་ཡོད་རེད་བ། ཀླུ་མཁར་བྱམས་རྒྱལ་བ་རིན་པོ་ཆེ་ཁ་གཏད་བཅད་ནས་ཅིག་ལངས་ཀྱི་ཡོད་རེད་ཟེར་གི་རྣམ་པ་དེ་ཤུགས་ཆེན་པོ་ཕྱིན་པ་རེད། ད་དེ་བྱས་ནས་སྒང་ལ་འོ་ད་ཧ་ལམ་ཀླུ་མཁར་བྱམས་དེ་རང་བཙན་བཙལ་མི་བཙལ་གི་གནས་སྟངས་དེ་མ་ཡིན་པའི་རྐྱེན་དེ་རྒྱལ་བ་རིན་པོ་ཆེ་ཁ་གཏད་བཅད་ནས་གི་མི་ཅིག་ལངས་ཀྱི་ཡོད་པ་གི་ཟེར་ཡ་གི་རྣམ་འགྱུར་དེ་འདྲའི་ཅིག་གི་ཐོག་ནས་ད་དཔེར་ན་འགྲན་རྩོད་ཆེ་ཤོས་དེ་ཀླུ་མཁར་བྱམས་དང་རྒྱལ་བ་རིན་པོ་ཆེ་བར་གྱི་འགྲན་རྩོད་འདྲ་བོ་ཅིག་ཆགས་པ་རེད། ད་ད་རེས་ཀྱི་དེ་དེ་ཡིན་པ་སོང་ཙང་གཞོན་ནུ་ལྷན་ཚོགས་དང་རང་བཙན་བཙལ་ནས་མི་ག་ཚད་ཡོད་མིན་ལ་མ་ལྟོས་པའི་ཨ་ནི་ད་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ཡོང་པ་སོང་ཙང་འོས་ཤོག་ཏན་ཏན་ཅིག་མ་སླེབས་པ་གི་རྒྱུ་མཚན་གཅིག་དེ་རེད་བསམ་གི་འདུག་ད་རྒྱུ་མཚན་གཉིས་པ་ཅིག་རང་བཙན་བཙལ་ནས་གི་མི་མང་ཆེ་བ་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་རང་བཙན་བཙལ་ས་གི་ལས་ཀ་ཅིག་ག་ངོས་སྡིངས་ཆ་ཅིག་ག་ངོས་འཛིན་བྱེད་གི་ཡོད་རེད་ཡོད་མ་རེད། ད་འདི་བཙན་བྱོལ་ནང་ན་མི་འབུམ་གཅིག་ཡོད་རེད། འདི་གི་ལྟོ་གོས་གཏམ་གསུམ་གི་གནད་དོན་གཅིག་དང་འདིའི་ཕྲུ་གུ་ཚོ་སློབ་གྲྭ་འགྲོ་ཡ་དང་ཨ་ནི་སྤྱི་ཚོགས་ཀྱི་བདེ་དོན་ནང་བཞིན་གི་ཅིག་འཕྲོད་བསྟེན་འདྲ་དེ་ཚོ་དོ་སྣང་བྱེད་ནི་ཅིག་ཡིན་པ་ཡིན་ན་ད་དེ་ལ་རང་བཙན་དང་དབུ་མའི་ལམ་སྐད་ཆ་གི་ཡོད་མ་རེད། གཅིག་བྱས་ན་རྒྱུ་མཚན་དེ་ཡིན་གྱི་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་གཅིག་ན་བཙན་བྱོལ་སྤྱི་ཚོགས་ཀྱི་ད་ལྟ་གི་བཙན་བྱོལ་བོད་མིའི་གི་ད་སྒྲིག་འཛུགས་ཀྱི་སྡིངས་ཆ་འདི། རང་བཙན་བཙལ་མི་བཙལ་གྱི་སྡིངས་ཆ་ཅིག་ག་ངོས་འཛིན་མ་བྱས་པའི་ཐོག་ནས་ཨ་ནི་ང་ཚོ་འོས་མ་བླུགས་པ་ཡིན་སྲིད་ཀྱི་རེད། ད་གལ་ཆེ་ཤོས་ང་ལ་ཚོར་སྣང་ཁ་ཤས་བྱུང་བ་ནི་ལྡོག་ཕྱོགས་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བའི་སྐད་ཆ་ཤུགས་ཆེན་པོ་ཅིག་ཡོང་ནས་ཅིག་ད་དེ་གཉིས་རེད་བསམ་གི་འདུག་ད་ཡིན་ན་འདིའི་ཐོག་ནས་ངས་སྐད་ཆ་གསལ་བོ་བཤད་ཐུབ་དགོས་ཡ་ཅིག་ལ། བོད་ཀྱི་འཐབ་རྩོད་ཀྱི་རང་བཞིན་གྱི་ཐོག་ནས་བཤད་ཡོང་ན། འདི་གྱོང་ཆེན་པོ་བརྒྱབ་པ་རེད། འཐབ་རྩོད་རྩ་དོན་རང་བཞིན་གྱི་འཐབ་རྩོད་ཐོག་ནས་བཤད་ཡོང་ན་གྱོང་ཆེན་པོ་བརྒྱབ་རེད། ཡིན་ན་ད་རྒྱ་ཆེའི་མི་མང་གི་ངོས་ནས་འདི་ངོས་འཛིན་ག་རེ་བྱེད་མིན་དེ་མི་མང་གི་ཤེས་ཚད་དང་མི་མང་གི་ཡང་སོ་སོ་གི་ཁམས་དང་མོས་པ་ལྟར་འགྲོ་དགོས་མ་གཏོགས་ང་ཚོ་འདྲ་བོ་ཆབ་སྲིད་ཀྱི་རྩ་དོན་ལངས་ཕྱོགས་ཀྱི་ཐོག་ནས་ཨ་ནི་སྤྱི་ཚོགས་ཀྱི་གནད་དོན་ཅིག་ག་ལྟ་ནས་ཅིག་ཡིན་པ་ཡིན་ན། འདི་བོད་ཀྱི་སྤྱི་ཚོགས་ཀྱི་ཐོག་ལ་ད་རེས་ཀྱི་འདི་བརྡ་ལན་ཡག་པོ་ཟིག་སྐྱེལ་མ་རེད། དེ་ཡིན་པ་སོང་ཙང་ང་ཚོ་མུ་མཐུད་དུ་ཤུགས་རྒྱག་དགོས། དེ་མ་གཏོགས་ཀླུ་མཁར་བྱམས་སྒེར་ལ་ཆ་བཞག་ན་ང་ཁྱད་པར་ཟིག་གི་མེད། ད་ལྟ་གཅིག་བྱས་ན་ང་འདི་མ་ཐོབ་པ་འདི་ཡག་པོ་བྱུང་བསྡད་ཡོད་རེད། གལ་སྲིད་ཐོབ་ང་ལ་བྱེད་དགོས་ཡག་གི་ལས་ཀ་མང་པོ་བྱུང་། ང་རང་སྒེར་གྱི་ངོས་ནས་ཡིན་ན་ང་གཅིག་གི་ག་རེ་ཟེར་དགོས་རེད། ད་ལོ་40་སླེབས་ཚར་རེད། ད་ལྟ་བར་དུ་ཨ་ནི་སྤྱི་ཚོགས་ནང་ནས་ཅིག་ཅིག་བྱས་བསྡད་པ་རེད། ད་དངོས་གནས་བཤད་ཡོང་ན་སོ་སོ་གི་མི་ཚེ་ལྷག་མ་འདི་གི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ང་རང་ཉིད་ཀྱི་ངོས་ནས་ཡིན་ན་རེད། ཅིག་ག་རེ་ཟེར་དགོས། ད་ནང་མི་ཟེར་ན་རེད། དེ་འདྲའི་སྐོར་ལ་བསམ་བློ་བཏང་དགོས་ཡ་ཏན་ཏན་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ང་སྒེར་གྱི་ངོས་ནས་བཤད་ཡོང་ན་ནི་ཅང་ངས་གྱོང་ཆེན་པོ་ཟིག་བརྩི་གི་མེད། ང་རང་གི་ངོས་ནས་ང་ལ་ད་ལྟ་གི་ཅིག་ཆབ་སྲིད་རང་བཞིན་གྱི་སྡིངས་ཆ་འདི་ཚོ་མ་ཡིན་པའི་ཐོག་ནས་ཡང་ངས་ཅིག་རྩོམ་བྲིས་ཡ་ཟེར་ཡ་འདྲ་བོ་དང་། ང་རང་གི་ངོས་ནས་ཅིག་ལོ་རྒྱུས་རེ་ཉམས་ཞིབ་བྱེད་ཡ་ཟེར་ཡ་འདྲ་བོ་དང་། སྤྱིར་བཏང་གི་ང་དགའ་ཕྱོགས་ཅིག་ཡོད་རེད། ང་དེའི་ནང་ལ་འགྲོ་ན་ཁུ་སིམ་པོ་དང་དེ་སུ་ཡག་པོ་ཡོད་རེད། ང་ཡིན་ན་ང་སྒེར་ལ་ང་ཁྱད་པར་གི་མེད་ཨང་། དབུས་འོས་བསྡུ་ལས་ཁང་ནས་ད་སྲིད་སྐྱོང་གི་དངོས་གཞིའི་འོས་གཞི་ད་གཏན་འབེབས་སྟོན་སྟངས་ད་ཅིག་གཏན་འབེབས་གནང་བ་ནང་གཞི་བཞག་བྱས་པ་ཡིན་ན། ད་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་དང་དེ་བཞིན་གྱི་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་པ་གཉིས་ཕེབས་ངེས་པ་ཆགས་བསྡད་ཡོད་རེད། ཁོང་རྣམ་པ་གཉིས་ལ་ཡ་ཁྱེད་རང་གི་གཟིགས་སྟངས་ག་འདྲ་ཡོད་ན། ཨ་ནི་གལ་སྲིད་ཁོང་རྣམ་པ་གཉིས་ལ་ཡ་འབོད་སྐུལ་གཙོ་བོ་རེ་རེ་གནང་དགོས་ཀྱི་ཡོད་ན་ད་འདི་ག་རེ་ཡིན་ན། ལགས་རེད། ད་ངས་འདི་འདྲས་ཅིག་བསམ་གི་འདུག་རེད་བ། ད་སྲིད་སྐྱོང་བློ་བཟང་སེང་གེ་ལ་ཆ་བཞག་པ་ཡིན་ན། ཨ་ནི་ད་ད་རེས་རྒྱ་ཆེའི་མི་མང་གི་ངོས་ཀྱི་འོས་ཀྱི་གནས་སྟངས་ཀྱི་ཐོག་ནས་བཤད་ཡོང་ན། ད་ཧ་ལམ་ཡང་བསྐྱར་སླེབས་པ་འདྲ་བོ་གི་རྣམ་པ་ཅིག་ཡོད་རེད། ད་ཡིན་པ་ཡིན་ན། ད་ངས་འདི་བསམ་གི་འདུག་ཁོ་རང་གི་ངོས་ནས་རྩ་དོན་རང་བཞིན་གྱི་སྒང་ནས་བཤད་པ་ཡིན་ན། ད་ད་ལྟ་བར་དུ་ག་རེ་བྱེད་ཐུབ་ཡོད་མེད་དང་། ཁས་ལེན་དམ་བཅའ་དེ་ཚོ་སྐབས་སྔོན་མ་ནས་འགྲུབ་ཡོད་མེད་དེ་ང་ཚོ་རྒྱ་ཆེའི་མི་མང་ལ་གསལ་བོ་ཆགས་ཡོད་རེད། དེ་ཡིན་པ་སོང་ཙང་དངོས་གནས་བོད་སྤྱི་བ་གི་རྩ་དོན་རང་བཞིན་གྱི་སྒང་ནས་བཤད་ཡོང་ན། བློ་བཟང་སེང་གེ་ད་རེས་སྐབས་གཉིས་པ་བཞེངས་པ་དེ་ངས་བསམ་བློ་བཏང་པ་ཡིན་ན་ཏན་ཏན་དེ་ཟིག་མ་རེད་བསམ་གི་འདུག་ད་ང་འདྲ་བོ་ཡིན་ན་སོ་སོ་གི་ཁས་ལེན་དམ་བཅའ་ཅིག་བྱེད་མ་ཐུབ་པ་ཡིན་ན་ད་འགྲུབ་ས་མ་རེད་ཟེར་ད་ནི་ཅིག་ཨ་ནི་ཡག་ག་རྒྱ་ག་རེ་ཟེར་བ། ད་ང་ཚོ་དགོངས་པ་ཞུ་ཡ། དེ་བཟང་ཕྱོགས་ཀྱི་ད་ང་ཚོ་འགྱུར་བ་ཅིག་རེད་བསམ་གི་འདུག་དེ་ཡིན་པ་སོང་ཙང་ད་ད་རེས་སྲིད་སྐྱོང་བློ་བཟང་སེང་གེ་ཡར་སླེབས་པ་ཡིན་ན། ད་ང་རང་འདྲ་བོ་ཡིན་ན་ད་རེ་བ་གསར་བ་ཅིག་ཞེ་པོ་ཅིག་རྒྱབ་ཡ་གི་དེ་འདྲས་ཀྱི་མེད་པ། རྒྱུ་མཚན་ག་རེ་ན་ལོ་ལྔ་དེའི་ནང་ཚན་ལ་ད་ག་རེ་བྱས་ཡོད་མེད་དེ་རྒྱ་ཆེའི་མི་མང་ལ་གསལ་བོ་ཆགས་པ་རེད། དེ་གཅིག་ཡིན། ད་གཉིས་ནི་སྤེན་པ་ཚེ་རིང་རེད། སྤེན་པ་ཚེ་རིང་འདྲ་བོ་ཡིན་ན་ངས་ད་ལྟ་ད་འདི་འདྲས་ཅིག་བསམ་གི་འདུག་གཅིག་ནི་སྤྱི་ཚོགས་སྒང་ལ་གླེང་གཞི་ཆེན་པོ་རེད། གླེང་གཞི་ཆེན་པོ་དེ་གླེང་གཞི་དེ་ད་ཁ་བ་ཁ་མ་རེད། ད་སྤྱིར་བཏང་གི་ཆ་ནས་བཤད་ཡོང་ན་མི་བསད་པ་དང་། ཨ་ནི་ཅིག་བཟའ་ཚང་གི་བར་གྱི་དཀའ་ངལ་དང་དཔེ་ཆ་དང་དེ་ཚོ་དཀའ་ངལ་དེའི་རིགས་དེ་ སྤེན་པ་ཚེ་རིང་གིས་བྱས་ཡོད་མེད་ལ་མ་ལྟོས་དེའི་རིགས་དེ་ཁྲིམས་དང་སྒྲིག་གཞི་གི་ཐོག་ནས་གསལ་ཁ་བཅོས་ནས་ཅིག་སྤྱི་ཚོགས་སྒང་ལ་འགྲོ་དགོས་རེད་མ་གཏོགས། དེ་འདྲའི་གི་མིང་ཆད་ཚབས་ཆེན་ཡོད་རྒྱུ་ཅིག་སྲིད་སྐྱོང་ལ་སླེབས་པ་ཡིན་ན་དེ་བོད་རྒྱ་ཆེའི་མི་མང་གི་སྤྱིར་བཏང་གི་འགྲོ་སྟངས་ཁོ་རང་ཐོག་ནས་འགྲིག་གི་མ་རེད། ད་དེ་གསལ་བོ་ཅིག་རེད། དོན་དག་གཉིས་པ་ཅིག་སྤེན་པ་ཚེ་རིང་འདྲ་བོ་ད་ག་རེ་ཟེར་དགོས་རེད། ཡ་ཅིག་སླེབས་པ་ཡིན་ན་འདི་གི་འཕེལ་ཕྱོགས་འདི་གསར་བརྗེའི་རང་བཞིན་དང་ཕུགས་བསམ་རང་བཞིན་གི་ང་ཚོ་གི་འགྲོ་ཕྱོགས་ཅིག་མ་རེད། ང་ཚོའི་སྤྱི་ཚོགས་ནང་གི་སྔོན་མ་གི་ན་ཚ་རྙིང་པ་ཅིག་གི་བསྐྱར་ལོག་རྒྱབ་གི་ཡོད་པའི་བཟོ་འདྲ་བོ་ཅིག་འགལ་བ་རྙིང་པ་མང་པོ་ཅིག་བསྐྱར་ལོག་རྒྱབ་གི་ཡོད་པའི་བཟོ་འདྲ་བོ་ཅིག་དེ་ཡིན་པ་སོང་ཙང་འདི་རྩ་བའི་ཆ་ནས་ཁོང་གི་ཅིག་རྒྱབ་ལྗོངས་ཁོ་རང་སྒང་ནས་བཤད་ཡོང་ན་གནས་སྟངས་འདི་འདྲའི་ཅིག་གི་འོག་ན་འགྲོ་དགོས་རེད། དེ་ཡིན་པ་སོང་ཙང་ཆབ་སྲིད་ཀྱི་ཐོག་ནས་དེ་བས་ཀྱང་དཀའ་ལས་ཁག་པ་ཅིག་རེད་བསམ་གི་འདུག་རེད་བ། ད་ཡིན་ན་བཙན་བྱོལ་སྤྱི་ཚོགས་ལ་སྲིད་སྐྱོང་ཅིག་ནི་དགོས་ཀྱི་ཡོད་རེད། སྒྲིག་འཛུགས་ཅིག་གི་སྒང་ནས་སྒྲིག་འཛུགས་དེའི་སྒང་ལ་ད་ང་ཚོ་ཨིན་ཆར་ཇི་ཟེར་ན་དེ་འདྲའི་ཅིག་དགོས་ཀྱི་ཡོད་རེད། ད་དེ་ཡིན་པ་སོང་ཙང་ཡག་ག་ནང་ནས་སྡུག་ག་ཅིག་འདམ་དགོས་ཀྱི་ཡོད་ན། ད་མི་མང་གི་ངོས་ནས་ཆ་བཞག་པ་ཡིན་ན་ད་འོས་ཤོག་གི་སྒང་ནས་རེ་ཁ་ཅིག་གྲགས་ཡོང་གི་རེད་བསམ་གི་འདུག་ཡིན་ན་ང་ཚོ་རང་བཙན་བཙན་ནུས་ཚོ་ཕྱོགས་གཏོགས་ཀྱི་ངོས་ནས་ཨ་ནི་འདིའི་སྐོར་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་དགོས་ཀྱི་མ་རེད། སུས་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད། དེ་ང་ཆ་བཞག་ན་ཀླུ་མཁར་བྱམས་གཅིག་པོ་གི་གནད་དོན་ཟིག་གི་མ་རེད། ཨ་ནི་དེ་ཡིན་པ་སོང་དེ་མ་འོངས་པ་ན་ང་ཚོ་འདིའི་སྐོར་ལ་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ད་ང་ཚོ་ཡང་བསྐྱར་ཨ་ནི་ང་ཚོ་ནང་ཁུལ་ནས་ཅིག་འཛོམས་ནས་ཅིག་ཨ་ནི་ཅིག་ལྟ་ཡ་གི་དེ་འདྲའི་གི་ད་ཅིག་རེད། དེའི་སྐོར་གི་ཨ་ནི་ང་ཚོ་གི་ག་རེ་བྱེད་དགོས་ཀྱི་འདུག་དེ་ང་ཚོ་སྐབས་རྗེས་མ་ཨ་ནི་གང་མགྱོགས་མགྱོགས་གི་ང་ཚོ་ད་གསར་འགོད་གསལ་བསྒྲགས་གི་རིམ་པ་ནས་ང་ཚོ་དེ་བྱེད་གི་ཡིན་ཟེར། འོ་དེ་ཅིག་ཞུ་ཡ་ཡིན། ཀླུ་མཁར་བྱམས་ལགས་ད་ལྟ་གོང་དུ་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་གིས་རྩ་དོན་ལ་ཕན་པའི་གི་ཨ་ནི་ལས་དོན་གང་ཡང་གྲུབ་མ་སོང་གསུངས་གནང་བ་རེད། ག་འདྲའི་རྩ་དོན་ལ་ཕན་པ་ལས་དོན་གསུང་དགོས་ཀྱི་ན་དེ་ག་འདྲའི་ཞིག་ལ་ངོས་འཛིན་གནང་གི་ན། གཙོ་བོ་གཅིག་ བློ་བཟང་སེང་གེ་གི་ད་ལྟ་བར་དུ་སྤྱི་ཚོགས་ཀྱི་སྒང་ལ་རི་མོ་ཅིག་བྲིས་བཞག་ཡོད་རྒྱུ་ད་ང་ཚོ་གི་ཅིག་དེའི་ཕྱི་ལོགས་ལ་གོམ་པ་གང་རུ་སྤོ་ཐུབ་ཡོད་མ་རེད། ད་དཔེར་ན་རྩ་དོན་གྱི་ཐོག་ནས་བཤད་ཡོང་ནས་སྒང་ལ་བོད་ཀྱི་རྩ་དོན་ཟེར་ཡ་དེ་བོད་རང་བཙན་རེད། བོད་རང་དབང་རང་བཙན་དེ་རྒྱལ་སྤྱིའི་སྒང་ལ་ཁྲིམས་ཐོག་དེབ་ཕ་གིར་བྱེད་དགོས་ཀྱི་རེད། དེའི་འཐབ་རྩོད་བྱེད་དགོས་ཀྱི་རེད། ད་ཉི་མ་རེ་རེ་གི་ཅིག་བཙན་བྱོལ་བོད་གཞུང་གི་འཛིན་སྐྱོང་འདྲ་བོ་ཅིག་གཞིས་ཆགས་ཡར་རྒྱས་ཅིག་ཆུ་མེད་ས་ཆུ་དང་གློག་མེད་ས་གློག་ང་ཚོ་ནམ་རྒྱུན་བཤད་དོ། བོད་གི་ཚོ་སློབ་ཡོན་འཛུགས་སྤྲད་གི་ཟེར་དེ་ཆག་ཆེན་ཅིག་རེད། སྲིད་སྐྱོང་སྒེར་བྱེད་དགོས་ཀྱི་རེད། ང་ནང་གི་པཱ་ལགས་ཅིག་ཡིན་ན་ངའི་བོད་གི་ཚོ་ངའི་སློབ་ཡོན་ཅིག་ཚད་ནས་ཅིག་བྱེད་དགོས། དེ་ཚོ་མི་ཚེ་སྐྱེལ་སྟངས་ཅིག་རེད། ང་ཚོ་ཆབ་སྲིད་ཀྱི་སྐྱབས་བཅོལ་བ་ཅིག་རེད། རེད་བ། ཆབ་སྲིད་ཀྱི་གནད་དོན་དེ་གི་ད་དེ་རིང་འཛམ་བུ་གླིང་ན་བོད་པ་གི་མགོ་བཀྱག་ཐུབ་ཀྱི་མེད་པ་དེ་རྒྱལ་སྤྱི་གི་ཆབ་སྲིད་ཀྱི་སྡིངས་ཆ་ནས་བོད་ཀྱི་རང་དབང་རང་བཙན་གྱི་གནས་སྟངས་འདི་རྒྱལ་སྤྱི་གི་ཁྲིམས་ཐོག་འགྲོ་གི་འདིའི་ཐོག་ལ་ལས་ཀ་གཅིག་ག་མ་བྱེད་བྱས་ནས་ཅི་ཨ་ནི་ད་གཞན་པ་གི་ཐོག་ནས་ཅིག་བཤད་དེ་ང་ཚོ་ངས་ཁ་སང་སྔོན་མ་ནས་བཤད་རེད། ང་ཚོ་ལ་དགོས་ཡ་གི་སྲིད་སྐྱོང་དེ་གློག་བརྙན་འཁྲབ་ནས་གི་ཨེ་ཏྲེ་འདྲ་བོ་དེ་འདྲ་མ་རེད་ད། རེད་བ། ཕོ་གསར་རྫིག་པོ་ཡིན་མིན་སྐད་ཆ་རེ་ཆགས་ཀྱི་ཡོད་མ་རེད། ཁ་བདེ་བོ་ཡིན་མིན་སྐད་ཆ་རེ་ཆགས་ཀྱི་ཡོད་མ་རེད། མཐོང་བདེ་བོ། དངོས་ཡོད་གནས་ཚུལ་གྱི་འཐབ་རྩོད་ལ་དངོས་གནས་དྲང་གནས་ཀྱི་རྩ་དོན་རང་བཞིན་གྱི་འཐབ་རྩོད་ཀྱི་ཐོག་གོམ་པ་གཅིག་སྤོ་དགོས་དགོས་ན་ང་ཚོ་དགོས་དགོས་རེད། ད་གཞན་པ་གཅིག་ན་ང་ཚོ་ད་ཡོད་ན་མེད་ན་གཅིག་པ་རེད། རེད་བ། ད་ཡོད་ན་རེད། ཡིན་ན་ད་མེད་པ་ལས་ཡོད་པ་དྲག་ཟིག་རེད། ཡིན་ན་ངས་ད་ལྟ་བཤད་ཡ་གཅིག་ལ། ཁ་འདྲ་བོ་དང་སང་ད་ལྟ་ང་ཚོ་མི་ཁ་ཤས་ཤིག་ཐོབ་ཡོད་རེད། རེད་བ། ད་ཐོབ་ཙང་ཡར་སླེབས་ཀྱི་ཡོད་རེད། དེའི་ནང་ནས། ངས་རེ་གསར་བ་ཅིག་ག་རེ་བ་བརྒྱབ་ཡོད། དཔེར་ན། ད། སྤྱིར་བཏང་རྩ་དོན་རང་བཞིན་གྱི་ཐོག་ནས་བཤད་ཡོང་ན། མི་གི་ཐོག་ནས་བཤད་ཡོང་ན་ང་ལས་འཇོན་པ་ང་ལས་ཡག་ག་ཡོད་ཀྱི། རྩ་དོན་རང་བཞིན་གྱི་འགྲོ་ཕྱོགས་ཀྱི་ཐོག་ནས་བཤད་ཡོང་ན་ང་ཚོ་འདྲ་བོ་ཐོབ་དགོས་ཡ་ལ་ངས་ངོས་འཛིན་བྱས་ཡོད། རྒྱ་ཆེའི་མི་མང་ལ་རེ་བ་བརྒྱབ་ཡོད། གཅིག་བྱས་ན་ང་ཐོབ་ཀྱི་རེད་དེ་འདྲས་བསམ་ཡོད། ད་ག་ནང་བཞིན་གྱི་ངས་དོན་དག་གཞན་པ་ཅིག་ག་རེ་རེད་ན། གལ་སྲིད་མ་འོངས་པ་ན་བཀྲ་ཤིས་དབང་འདུས་འདྲ་བོ་ཡིན་ན་ར་མི་གསར་བ་རེད། ད་སྤེན་པ་ཚེ་རིང་ལ་བློ་བཟང་སེང་གེ་ཚོ་ད་ལྟ་བར་དུ་ག་རེ་བྱས་མིན་འདི་ང་ཚོ་སྤྱི་ཚོགས་འདིའི་ནང་ན་ད་ཁྱད་པར་དུ་གི་སྤེན་པ་ཚེ་རིང་ད་ལོ་20་30་ཟིག་ག་སྤྱི་ཚོགས་འདིའི་སྒང་ནས་བསྡད་ཚར་རེད་ད། ལགས་ལགས་སེ། ཀླུ་མཁར་བྱམས་ལགས་ད་ལྟ་སྔོན་འགྲོའི་འོས་བསྡུ་ད་གྲུབ་འབྲས་གསལ་བསྒྲགས་བསྐྱངས་མ་ཐག་པའི་དུས་ཚོད་འདི་ལ་ང་ཚོ་བཅར་འདྲི་ཞུ་ཡའི་དུས་ཚོད་གནང་བ་ལ་ཡ་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་དང་། ལགས་སོ། ཨ་ནི་མཐའ་མ་འདི་ལ་ཡ་ད་ལྟ་ཀླུ་མཁར་བྱམས་ལགས་ཁྱེད་རང་ལ་ཡ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ལ་ཡ་ད་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ག་རེ་གསུང་གནང་གི་ཡོད་ན་ཐུང་ཐུང་ཞིག་གསུང་རོགས་གནང་ཞུ། ཨ་ནི་དེ་ནས་ངའི་ལས་རིམ་མཚམས་བཞག་ཡིན། ད་ང་རྒྱབ་སྐྱོར་གནང་ནི་ད་ལྟ་ཆ་བཞག་ན་བཙན་བྱོལ་སྤྱི་ཚོགས་ནང་ནས་མི་2000་ད་3000་མ་ཟིན་ཟིག་འདུག 2500་ཙམ་ཟིག་རེད་བ། 2500་ཙམ་ཟིག་རེད། དེ་ཡིན་པ་སོང་ཙང་ད་ཁོ་ཚོ་ལ་ངས་དམིགས་བསལ་གྱི་ཞུ་དགོས་ཡ་ཟིག་སྐད་མི་འདུག་ཁོ་རང་ཚོ་གི་འགན་དེ་ལེན་ནས་ཅི་ད་ང་ཚོ་ཆ་ཚང་ཞིག་རེད། དེའི་ནང་ང་ཞུགས་པ་རེད། དེའི་ནང་ནས་དེ་ད་ཁྱད་པར་དུ་གི་བོད་ཕྱི་ནང་གཉིས་ཆ་ནས་ང་ཚོ་ལ་རེ་བ་བརྒྱབ་ནས་མང་པོ་བྱུང་བ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གསར་ལམ་ཁག་ནས་དོ་སྣང་ཆེན་པོ་བྱས་པ་རེད། དེ་ཡིན་པ་སོང་ཙང་དེ་ཚོ་བྲིས་དེ་རེད། ཅང་ཀླུ་མཁར་བྱམས་སྒེར་གྱི་གནད་དོན་མ་རེད། བོད་ཀྱི་རྩ་དོན་ལ་ཤ་ཚ་སྙིང་ཉེ་ཡོད་པའི་ཐོག་ནས་བྱས་པ་རེད། ད་ཁྱད་པར་དུ་གི་ང་ལ་འོས་བླུགས་ནས་དེ་ཚོ་ད་ལྟ་བཤད་སྟངས་བྱས་པ་ཡིན་ན་ཆ་ཚང་རང་བཙན་གྱི་ཆེད་དུ་དེ་བྱེད་དགོས་རེད། བློས་བཏང་ར་བྱས་ཡོད་རེད། སྙན་ཞུ་ར་བརྒྱབ་ཡོད་རེད། ལས་འགུལ་ར་མུ་མཐུད་དུ་སྤེལ་གི་ཡོད་རེད། དེ་ཚོ་གྲས་ལ་ང་ཚོ་རང་བཙན་ཐོབ་གི་ཡོད་མ་རེད། ལས་ཀ་འདིའི་གྲས་ལ་མུ་མཐུད་དུ་ང་ཚོས་དཀའ་ལས་བརྒྱབ་དགོས་རེད། ད་ཡིན་ན་ངས་གོ་སྐབས་འདི་འདྲ་ཞིག་བརྒྱུད་ནས་ཀྱི་ ཨ་ནི་ང་ཚོ་ད་ལྟ་བར་དུ་བྱས་པ་དེ་ཆ་ཚང་ངས་བསམ་བློ་བཏང་པ་ཡིན་ན་འགྲིག་བསྡད་ཡོད་རེད། ཡིན་ན་ང་ཚོ་བྱས་པ་ལས་བྱེད་རྒྱུ་ལྷག་བསྡད་ཡོད་རེད། སྲིད་སྐྱོང་གི་ལོ་ལྔ་གི་རྐུབ་བཀྱག་དེ་དེའི་ཁྱབ་ཁོངས་དེ་ང་ཚོ་རག་ན་རེད་མ་རག་ན་རེད། རེད་བ། ང་ཚོ་བོད་རང་བཙན་གྱི་འཐབ་རྩོད་དེ་ནི་མུ་མཐུད་དུ་ད་ང་ཚོ་འགྲོ་དགོས་ཡ་ཅིག་ད་ད་ལྟ་ང་ལ་རྒྱབ་སྐྱོར་བྱས་ནས་ངས་ད་ལྟ་གོང་ནས་བཤད་པ་ན་རང་བཙན་གྱི་ཤོག་ཁག་དེ་རེད། གཞོན་ནུ་ལྷན་ཚོགས་ནང་ན་ད་ལྟ་ཨ་ནི་དྲི་བ་སླེབས་པ་ནང་བཞིན་མི་ཁྲི་ཁ་ཤས་ཅིག་ཡོད་ལབ་ཀྱི་ཡོད་རེད། ཨ་ནི་ད་ཡིན་ན་དེ་ང་དེ་ཚོ་ལ་བསམ་ཚུལ་ཚིག་གི་མེད་རེད་བ། ཨ་ནི་དེ་རང་བཙན་གྱི་ལ་འོས་མ་བླུགས་པ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ད་ཞེད་སྣང་ཚ་ཤོས་ག་རེ་རེད་ཟེར་ན། ཀླུ་མཁར་བྱམས་དང་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་འབྲེལ་གྱི་ཐོག་ནས་ཡོང་པ་སོང་ཙང་ད་དེ་སྤྱི་ཚོགས་ནང་ལ་འདྲོག་མགོ་འདྲ་བོ་ཆེན་པོ་ཅིག་ལངས་པ་རེད། ཁོ་ཚོ་བཟོ་ནས་ཅིག་གི་བཟོ་བ་རེད། མི་མང་ལ་དེ་དང་དེ་བའི་མགོ་སྐོར་ཅིག་གི་འོག་ག་ཚུད་ཡོད་རེད། ཡིན་ན་རྩ་བའི་གྱོང་དེ་ང་ཚོ་རྒྱ་ཆེའི་མི་མང་ལ་བརྒྱབ་ཡོད་རེད། ཀླུ་མཁར་བྱམས་སྒེར་ལ་ཁྱད་པར་ཅིག་ཡོད་མ་རེད། ཡིན་ན་ད་དེ་ཚོ་འོས་བླུགས་ནས་གི་མི་མང་གིས་ནི་དེ་གསལ་བོ་ཧ་གོ་བའི་ཐོག་ནས་ནི་མ་འོངས་པ་ན་ད་ང་ཚོ་མུ་མཐུད་དུ་ཨ་ནི་ལས་དོན་ག་རེ་བྱེད་དགོས་ཀྱི་འདུག་དེའི་སྐོར་ལ་ཨ་ནི་ད་ང་ཚོ་ཤོག་ཁག་ཟེར་ན་མི་འདུག་འདི་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་ཁྱེར་ནས་ཤོག་ཁག་རེད། ང་ཚོ་རྒྱལ་ཡོངས་ཀྱི་རང་བཙན་རྒྱལ་སྤྱིའི་རང་བཙན་ཚོགས་ཆེན་དེ་འདྲའི་ཚོགས་སྲིད་ཀྱི་རེད། ཨ་ནི་ད་ད་ལྟ་ང་ཚོ་གྲ་སྒྲིག་ཨང་གསར་ཡོད་རེད། ད་ལྟ་ད་ལྟའི་སྐབས་ལ་ཡིན་ན་ང་ཚོ་འདི་ཚོགས་ཡག་གི་གྲ་སྒྲིག་ཡོད་རེད། བོད་རང་བཙན་གྱི་ཉིན་མོ་རྒྱལ་དབང་13པ་གི་བོད་རང་བཙན་གསལ་བསྒྲགས་བྱས་པའི་ཉིན་མོ་དེ་ང་ཚོ་སྲུང་བརྩི་བྱེད་ཡག་གི་དེ་འདྲའི་གི་འཆར་གཞི་ཡོད་རེད། དེ་ཡིན་པ་སོང་ཙང་བོད་རང་བཙན་གྱི་འཆར་གཞི་དེའི་སྒང་ལ་ང་ཚོ་མུ་མཐུད་དུ་འགྲོ་དགོས་རེད། ད་ཁྱད་པར་དུ་གི་བོད་ནང་ནས་རྒྱ་ཆེའི་མི་མང་གི་རྒྱབ་སྐྱོར་མང་པོ་ཞེ་པོ་ཅིག་བྱས་སོང་། ད་དེ་ཚོ་ལ་ཨ་ནི་ད་དོ་སྣང་བྱིན་པ་ལ་ཐུགས་རྗེ་ཆེ་ཟེར་བ། ཨ་ནི་ད་ང་ཚོ་གི་མུ་མཐུད་དུ་ད་ང་ཚོ་ག་རེ་བྱེད་དགོས་ཀྱི་འདུག་དེ་ཨ་ནི་ང་རང་ཚོ་ངོས་ནས་རེད་ལྟ་རྒྱུ་རེད། ཨ་ནི་རྣམ་པ་ཚོ་ངོས་ནས་རེད། ཨ་ནི་རིག་པ་དྭངས་གསལ་གྱི་ངང་ནས་ཨ་ནི་ག་རེ་བྱེད་དགོས་ཀྱི་འདུག་ད་དེ་ང་ཚོ་དོ་སྣང་བྱེད་ཡ་ཅིག་བྱེད། ཨ་ནི་རྣམ་པ་ཚོ་བརྒྱུད་ལམ་ཁག་གི་ཡིན་ན་ཨ་ནི་ད་ད་རེས་གསར་འགྱུར་ད་དེ་ཡག་པོ་ཞིག་བཟོ་ཡོད་རེད། ཡག་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། འོས་ཐོབ་ཨང་བཞི་པ་བཀྲ་ཤིས་དབང་འདུས་ལགས་ཀྱིས་གསུངས་ན། དངོས་གཞིར་གཏན་འཁེལ་བའི་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་དང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་རྣམ་གཉིས་ནས་བཀྲ་ཤིས་དབང་འདུས་ལགས་སྲིད་སྐྱོང་དུ་བཞེངས་སྐབས་ཀྱི་ལས་འཆར་གཙོ་བོ་གྲོས་མོལ་དང་གཞིས་ཆགས་སྲ་བརྟན། དེ་བཞིན་ཤེས་ཡོན་དཔལ་འབྱོར་ཐོག་ལ་ཕྱག་ལས་གནང་རོགས་ཞེས་འབོད་སྐུལ་གནང་གི་འདུག་བོད་མིའི་སྤྱི་མཐུན་མཉམ་འབྲེལ་གྱི་སྤྱི་ཁྱབ་འགན་འཛིན་བཀྲ་ཤིས་དབང་འདུས་ལགས། ང་ཚོ་སླར་ཡང་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་བསྡུ་དང་གྲུབ་འབྲས་གསལ་བསྒྲགས་བསྐྱངས་མ་ཐག་པའི་གནས་སྟངས་ཆགས་བསྡད་ཡོད་རེད། ཨ་ནི་བཀྲ་ཤིས་དབང་འདུས་ལགས་ཆ་བཞག་པ་ཡིན་ན་ད་སྲིད་སྐྱོང་གི་འོས་མི་བཞེངས་གནང་མཁན་དང་ཤོས་ཅིག་ཆགས་ཀྱི་ཡོད་རེད། ལྷག་པར་དུ་ད་ས་གནས་ཁག་མང་པོ་ཅིག་ལ་ཡ་སྐོར་སྐྱོད་གནང་གྲུབ་པ་རེད། དྲིལ་བསྒྲགས་ཆེད་དུ། ད་ལྟའི་འོས་བསྡུ་གྲུབ་འབྲས་འདི་ནང་ལ་ཡ་ཨ་ནི་བཀྲ་ཤིས་དབང་འདུས་ལགས་ལ་ཡ་1890ཐམ་པ་ཐོབ་ཡོད་རེད། ད་འོས་གྲངས་འདི་ག་ཙམ་ཞིག་མ་ཐོབ་པའི་གི་དགོས་པ་རྒྱུ་མཚན་ག་རེ་གཟིགས་ཀྱི་ཡོད་ན། རེད། ད་གཙོ་བོ་གཅིག་དེ་རིང་ད་ལྟ་ནོར་བཟང་ལགས་གསུངས་པ་ནང་བཞིན་ནི་ང་ཐོག་མར་ལངས་མཁན་དེ་རེད། དེ་བཞིན་ནི་ད་ད་ལོའི་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་དེ་གཅིག་ཚ་ཚ་འུར་འུར་ག་ལ་ག་ཙམ་ཆགས་སོང་བསམ་གྱི་ཡོད། འདི་ནས་གཉིས་པ་དེ་ལ་རེད། ང་ད་ས་ཁུལ་ག་ལ་ག་ཙམ་ཅིག་ལ་ཡ་མང་པོ་ཞིག་ཟེར་ན་ད་ག་ལ་ག་ཙམ་ཅིག་ག་ཚོད་ཐུབ་ཐུབ་སྐོར་སྐྱོད་བྱས་ཡིན། ཕྱི་རྒྱལ་ཐོག་གི་འགྲོ་ཡོད་མ་རེད། རྒྱ་གར་ནང་ལ་ཡ། ཡིན་པ་ཡིན་ན་ད་ལྟའི་སྲིད་སྐྱོང་ལས་ཐོག་དང་ཨ་ནི་སྤྱི་འཐུས་ཚོགས་གཙོ་གཉིས་ཨ་ནི་ད་ལྟ་ངའི་འགྲོ་དེ་ས་ཆ་ཚང་མ་ལ་ཡ་ག་ལ་ག་ཙམ་ཕྱིན་ཚར་རེད། དེ་སྔོན་ནས་ས་ཚང་མ་མི་ཧ་གོ་དེ་ཡོད་རེད་པ། དབུས་རྡ་རམ་ས་ལ་ལ་ཡ་ཨ་ནི་ཕྱག་ལས་གནང་མཁན་ཡིན་དུས་སྒང་ལ་ཡ། འདི་ནས་དྲ་རྒྱ་ནང་ཡིན་པ་ནས་ནི་དེ་གནས་སྟངས་མང་པོ་ཞིག་ཐོག་ནས་མི་མང་ནང་ལ་ཡང་ངོ་སྤྲོད་དང་འདི་མི་མང་མང་པོ་ཞིག་ཧ་གོ་བསྡད་ཡོད་སྔོན་མ་ནས། ང་དེ་ས་ཆ་མང་པོ་ཞིག་ལ་ཡ་ད་ལྟ་ཐེངས་དང་པོ་བྱས་ཕྱིན་པ་ད་ཐང་འགྲོ་སྐབས་ལ་ཡ། དེ་སོང་ཙང་ད་ང་རྩ་བའི་ཅིག་ན་རྒྱུན་རིང་པོ་ཅིག་ལོ་20ལྷག་ཙམ་ལས་ཀ་བྱས་པ་རེད། དེ་ཡིན་པ་ཡིན་ན་ད་ཅིག་ལྷོ་ཕྱོགས་དང་ས་ཁུལ་ཁ་ཤས་ཅིག་བྱས་བསྡད་དུས་སྒང་ལ་ཡ་དབུས་བསྡད་ནས་ཅིག་བྱས་མྱོང་མེད་དུས་ཨ་ནི་དེ་མི་མང་གི་གོ་རྟོགས་དེ་ག་ཟེར་མེད་པ་ད། འདི་འདྲའི་རྒྱུ་མཚན་གཙོ་བོ་གཅིག་འདི་འདྲ་ཞིག་རེད་བསམ་གྱི་ཡོད། སྤྱི་ཁྱབ་དབུས་འོས་བསྡུ་ལས་ཁང་ནས་ད་སྲིད་སྐྱོང་དངོས་གཞི་སྲིད་སྐྱོང་གི་འོས་གཞི་འདོན་ཕྱོགས་དང་འབྲེལ་བའི་སྒང་ལ་ཡ་ད་གཉིས་པ་དང་གསུམ་པའི་བར་ལ་ཡ་20%གཏན་འབེབས་བྱས་པའི་དེ་ལ་བརྟེན་ནས་ཨ་ནི་ད་ལྟ་དངོས་གཞིའི་འོས་གཞི་ལ་ཡ་ད་ལྟའི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་མཆོག་དང་དེ་བཞིན་གྱི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁོང་རྣམ་པ་གཉིས་ཕེབས་ངེས་པ་རེད། ད་གནས་སྟངས་དེ་འདྲའི་འོག་ལ་ཡ་བཀྲ་ཤིས་དབང་འདུས་ལགས་ནས་ད་ལྟའི་སྲིད་སྐྱོང་ལས་ཐོག་དང་དེ་བཞིན་གྱི་སྤྱི་འཐུས་ཚོགས་གཙོ་མཆོག་ལ་ཡ་གཟིགས་སྟངས་འདི་ག་འདྲས་ཡོད་ན། ཨ་ནི་ཁོ་རང་གཉིས་ལ་ཡ་འབོད་སྐུལ་ཅིག་གནང་དགོས་ཀྱི་ཡོད་ན་ད་འདི་ག་རེ་ཆགས་ཀྱི་ཡོད་ན། ལགས། ད་ངས་ཞུ་ཡ་དེ་འདི་ཡིན། ད་ད་ལྟ་ང་གསུངས་ནང་བཞིན་ཨ་ནི་དངོས་གཞི་ནང་ལ་ཡ་ད་ཁོ་རང་གཉིས་འདི་གང་གཏན་འཁེལ་གྱི་ཡོད་རེད། ཨ་ནི་ད་ཁོ་རང་གཉིས་སུ་ཐོབ་པ་ཡིན་ན་གང་ལྟར་འདི་མ་འོངས་པ་ལ་ཡ་ཕྱག་ལས་གནང་བའི་སྐབས་ངའི་གི་ད་ངོ་མ་ལས་འཆར་སྲིང་ལ་ནི་ གྲོས་མོལ་སྒང་རེད། དེ་ནང་བཞིན་གཞིས་ཆགས་བརྟན་ལྷིང་དང་ཨ་ནི་ཤེས་ཡོན་དཔལ་འབྱོར་འདིའི་སྒང་ལ་ཡ་ཨ་ནི་ཕྱག་ལས་གནང་རོགས་བྱེད་ཟེར་འབོད་སྐུལ་ཞུ་ཡ་ཡིན། དེ་ནས་བཀྲ་ཤིས་དབང་འདུས་ལགས། བཀའ་འདྲི་ཞུ་ཡ་གཅིག་འདི་ཆགས་ཀྱི་ཡོད། ད་ཁོ་རང་གཉིས་ད་ལྟ་སྲིད་སྐྱོང་ལས་ཐོག་དང་སྤྱི་འཐུས་ཚོགས་གཙོ། ཁོང་རྣམ་པ་གཉིས་ཕེབས་ཉེ་བ་སོང་ཙང་བཀྲ་ཤིས་དབང་འདུས་ལགས་སྐུ་སྒེར་ངོས་ནས་ད་འོས་ཤོག་དེ་སུ་ལ་ཡ་བླུགས་གནང་གི་ཡོད་ན། ད་འདི་ང་ད་ལྟ་ཐག་ཆོད་མེད། བྱས་ཙང་ད་ངའི་སྒེར་གྱི་ཙམ་མ་རེད། ད་ངའི་མཉམ་དུ་ལ་ཕྱོགས་གཏོགས་མི་ག་ལ་ག་ཙམ་ཡོད་རེད། འདི་ཨ་ནི་ད་འདི་སྐོར་ག་རེ་བྱས་པ་ད་ལྟ་དམིགས་བསལ་དེ་ཐག་ཆོད་མེད། ཤིན་རྗེས་ལ་ཡ་རིམ་པས་གོ་སྐབས་བྱུང་བ་ཡིན་ན་ངས་ཞུ་གི་ཡིན་ཞུ་ཡ་ཡིན། བཀྲ་ཤིས་དབང་འདུས་ལགས་མཐའ་མ་དེ་འདི་ཅིག་བཀའ་འདྲི་ཞུ་གི་ཡིན། ད་བཀྲ་ཤིས་དབང་འདུས་ལགས་ལ་ཡ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ལ་ཡ་ང་ཚོའི་བརྒྱུད་ལམ་འདིའི་ཐོག་ནས་ཨ་ནི་ཅིག་གི་བརྡ་ལན་ག་རེ་གནང་འདོད་ཡོད་ན་འདི་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་འོང་། ད་ངས་འདི་ཞུ་ཡ་ཡིན། ད་འདས་པའི་ཟླ་བ་ལྔ་ཙམ་རིང་ལ་ཡ་ཕྱི་ཟླ་5་པའི་ཟླ་མཇུག་ནས་བྱས་ནས་ཕྱི་ཟླ་10་པའི་གི་ཟླ་མཇུག་བར་ལ་ཡ་ཨ་ནི་ད་ལྟའི་2016་སྲིད་སྐྱོང་འོས་བསྡུ་དང་འབྲེལ་བའི་གི་ཨ་ནི་ང་མི་མང་པོ་ཞེ་པོ་ཅིག་ལ་འབྲེལ་བ་ཆགས་སོང་། ཨ་ནི་རྒྱབ་སྐྱོར་གནང་མཁན་ཅག་ཅིག་དངོས་ཤུགས་བརྒྱུད་གསུམ་དངོས་སུ་མར་ཐོན་བྱས་རྒྱབ་སྐྱོར་གནང་མཁན་ཡོད་རེད། འདི་ནང་བཞིན་ཡང་ཅིག་རྒྱབ་བསྡད་བྱས་རྒྱབ་སྐྱོར་གནང་མཁན་ཡོད་རེད། དཔལ་འབྱོར་རྒྱབ་སྐྱོར་གནང་མཁན་ཡོད་རེད། དེ་ཚང་མ་ལ་ཡ་ངས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ང་རང་ངོས་ནས་ཡིན་པ་ནི་ད་ཅིག་མ་འོངས་པར་བོད་སྤྱི་པའི་ཞབས་ཕྱི་ཡིན་པ་ཡིན་ནི་རེད། བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་དེ་ངས་མུ་མཐུད་ཞུ་འདོད་ཡོད། ཨ་ནི་ཅིག་སྤྱི་ཚོགས་ནང་ལ་མར་ལས་ཀ་བྱས་ནས་ཡིན་པ་ཡིན་ནི་རེད། ཡང་མིན་ན་སྒེར་གྱི་ཚུར་བསྡད་ནས་ཡིན་པ་ཡིན་ནི་གང་ལྟར་བོད་སྤྱི་པའི་ཞབས་ཕྱི་མུ་མཐུད་ཞུ་ཡི་ཡིན། ཨ་ནི་ད་རིང་ང་ཚོའི་ད་གྲུབ་འབྲས་འདི་ཨ་ནི་ཅིག་འདུག་སེ་ནས་གནས་སྟངས་ཆ་ནས་ད་ཅིག་སྔོན་འགྲོ་ནང་ལ་འགྲོ་ཐུབ་ཡོད་མ་རེད། འདི་སོང་ཙང་ཨ་ནི་ཚང་མ་ལ་ཡ་ད་ཅིག་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན་ཞུ། བཀྲ་ཤིས་སྟོབས་རྒྱལ་ལགས། དེ་རིང་སླར་ཡང་ང་ཚོ་བཅར་འདྲི་ཞུ་ཡའི་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ད་ད་ལྟ་དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་བསྡུ་གྲུབ་འབྲས་གསལ་བསྒྲགས་བསྐྱངས་མ་ཐག་པའི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ལགས་སྐུ་སྒེར་ལ་ནི་འོས་གྲངས་དེ་38་ཐོབ་ཤག་ད་དེ་38་མ་གཞི་མ་ཐོབ་པའི་གི་རྒྱུ་རྐྱེན་དེ་ག་རེ་གཟིགས་ཀྱི་ཡོད་ན་ཅིག་ཐོག་མར་དེ་བཀའ་འདྲི་ཞུ་ཡས་དང་། ཨ་ནི་མཉམ་དུ་ལ་ཡ་ད་འོས་བསྡུའི་གྲུབ་འབྲས་དེ་ཐོན་མ་ཐག་པའི་གི་སེམས་ནང་ལ་ཡ་ཚོར་སྣང་ག་འདྲས་བྱུང་སོང་དེ་བཀའ་འདྲི་ཞུ་གི་ཡིན། དང་པོ་དེ་ལ་30་མ་གཞི་38་མ་གཞི་མི་འདུག་ལབ་པ་དེ་ངས་དང་པོ་གོ་བ་དང་པོ་ཡིན་པ་དང་། ད་ག་ནང་བཞིན་གྱི་ཅིག་ད་ལྟ་ཅིག་དེ་མ་ཅིག་ཆགས་བསྡད་ཀྱི་འདུག་ཅིག་ནོར་མེད་ན་བསམ་ཡ་ཅིག་རེད་བ། ཡིན་ན་ད་ཅིག་ག་ལེ་ཞིབ་འཇུག་བྱེད་ཆོག་གི་རེད་བ། ཁོ་ཁྱད་པར་གང་ཡང་མི་འདུག་ལབ་ཅིག་དང་། དེ་ག་རེ་གཞི་བཞག་ནས་ལབ་དགོས་ཟེར་ན། ང་ལ་དྭགས་ནས་སྐྱེས་རྒྱུ་རེད། ལ་དྭགས་ལ་ངས་ཁ་སང་གཏམ་བཤད་བྱེད་ག་ལ་དྭགས་གཅིག་པུ་འགྲོ་ཡོད་རེད་དེ། དེ་ཚོ་ཞིག་དེ་དངོས་གནས་ལ་དྭགས་ལ་ཚོར་སྣང་སྤྲད་ཐུབ་ཡོད་ཟེར་ཏེ། ལ་དྭགས་ཁོ་རང་ཚོ་གི་ཁེ་ཕན་སྐད་ཆ་ཤུགས་ཆེན་པོ་བཤད་ཐུབ་ཡོད་ཟེར་ཅིག་དེ་ལ་དྭགས་ཀྱི་ང་ལ་ཅིག་བོཊ་ཡག་པོ་སྤྲད་དགོས་ཀྱི་ཡོད་པའི་གི་ཚོར་སྣང་ཡིན་ཏེ། ཕལ་ཆེར་སྤྲད་ཡོད་ཀྱི་རེད་བསམ་གི་འདུག་ཡིན་ན་ད་ཁྱེད་རང་གི་གྲངས་ཀ་མི་འདུག་ཟེར་དུས་ད་མེད་པ་ལ་གཞི་བཞག་རེད་བ། མེད་པ་ལ་གཞི་བཞག་ན་འགྲིག་གི་འདུག་ཡིན་འགྲོ་དེ། ཡིན་ན་ད་ཅིག་ཕལ་ཆེར་ཁོང་ཚོ་གི་ཅིག་ཚོར་སྣང་ག་འདྲས་བྱུང་ན་ཟེར་ཅིག་ཡང་ཅིག་རེད་མ་གཏོགས་ཟེར་ལ། བདེན་པའི་ཆ་ནས་ད་ལྟ་བར་དུ་ལས་ཐོག་གི་སྲིད་སྐྱོང་རེད། ལས་ཐོག་ཅིག་ལ་དྭགས་ནས་ཁུངས་ཡོད་བསྡད་པ་སྤྱི་འཐུས་དེ་ཚོ་གིས་མ་ལབ་པ་དང་མ་དྲན་པ་དེ་ངས་བཤད་ཐུབ་པ་དང་དྲན་ཐུབ་པ་བྱུང་ཡོད་ཟེར་དེ་གསལ་པོ་ཡིན། དེ་ལ་དྭགས་མི་མང་གིས་ད་ཅིག་ཡང་ཁོ་རང་ཚོ་གི་གནས་ཚད་ཅིག་ལ་སྤེལ་བའི་བསམ་བློ་བཏང་ཡིན་གྱི་རེད་བ། དེ་མ་འདང་བ་ཅིག་དང་ཡིན་ན་རེད། མ་སྙོབ་པ་ཡིན་ན་རེད། དེ་འདྲས་ཅིག་རེད་དྲན་གྱི་རེད་མ་གཏོགས། ཁོ་རང་ཚོ་ལ་ཕལ་ཆེར་ད་ལྟ་བར་དུ་ལབ་མ་མྱོང་དང་བསམ་མ་ཕོད་དང་བསམ་མ་ཤེས་དེ་ངས་བསམ་ཐུབ་པ་དང་ལབ་ཐུབ་པ་ལབ་ཕོད་པ་བྱུང་ཡོད་ལབ་ཅིག་འདི་ཡིན་གསལ་པོ་ཡིན། ལགས་སེ། བཀྲ་ཤིས་སྟོབས་རྒྱལ་ལགས། ད་ལྟ་གོང་དུ་འོས་གྲངས་ཉུང་ཉུང་ད་38་དེ་འདྲས་ད་ཐོབ་མ་སྲིད་པ་རེད། དེ་ཡང་རྒྱུ་མཚན་དང་བཅས་པ་གསུངས་གནང་སོང་། ད་འདི་ད་བཀྲ་ཤིས་སྟོབས་རྒྱལ་ལགས་ག་རེ་གནང་རྩིས་ཡིན་ན། ད་བྱེད་ཡ་ཟེར་གལ་བྱུང་མ་སོང་། དང་པོ་ངེད་ལ་ང་ཚོ་གི་འོས་བསྡུ་ལྷན་ཁང་གི་སྒྲིག་གཞི་ནང་ལ་ཡོད་རེད། དྲུག་ལས་མ་མང་བ་དང་དྲུག་ལས་མ་མང་བ་དང་གཉིས་ལས་མ་ཉུང་བ་ལ་རེད། དེ་གཞི་ལ་བཞག་པའི་ངས་ལས་ཀ་བྱས་ཡོད་རེད། ག་རེ་ཟེར་ན་ད་ད་ལྟ་གཞན་པ་བཞི་དེ་ཚང་མ་པབ་ལིག་ཕི་གར་རེད། སྲིད་སྐྱོང་རེད། ཚོགས་གཙོ་རེད། བཀྲ་ཤིས་དབང་འདུས་རེད། ད་ག་ནང་བཞིན་གྱི་ཀླུ་མཁར་བྱམས་རེད། ང་ཙམ་རེད། དཀྱུས་མ་ནས་ཐོན་དགོས། ད་ཨམ་ཨར་མི་ལ་ཡོད་རེད་བ། དེ་རེད་དེ། ངས་ཀྱི་དང་པོ་ཅིག་སོ་ཤལ་མི་ཌི་ཡ་བརྒྱུད་བྱས་ནས་ཡ་ཅིག་པབ་ལིག་ལ་ཨེག་སེབ་བྱེད་བཅུག་རེད། ད་དེ་བྱས་ན་ང་འགྲོ་ཡ་གི་གོ་སྐབས་རེད། སྔོན་འགྲོ་དང་དངོས་གཞི་བར་ལ། དེ་ཚོ་ཤེས་དེ་ག་བར་འགྲོ་ན་ད་ཁྱེད་རང་གི་ཡག་པོ་བཤད་ཤག་ཡག་པོ་བྱས་ཤག་ཟེར་ཡ་ཅིག་གསལ་པོ་རེད་དེ་ཤག་ཕལ་ཆེར་ཅིག་རག་གི་ཡོད་པའི་གི་ཅིག་ཚོར་སྣང་བྱུང་། བྱུང་དེ། ད་ཅིག་འགའ་ཞིག་ལབ་དགོས་རེད། ཅིག་འོས་བསྡུ་འགན་འཛིན་ལབ་ཅིག་དབང་ཆ་ཚང་མ་ཡོད་རེད་ལབ་དགོས་ད་ཁོ་རང་ཚོ། རེད་དེ། ད་ལྟ་ཅིག་དང་པོ་དྲུག་ལས་མ་མང་བ་དང་ཅིག་གཉིས་ལས་མ་ཉུང་བ་དེ་ལ་གཞི་བཞག་ནས་ང་ཚོ་ལས་ཀ་བྱེད་པ་རེད་པ། དེ་ཚོ་ཤེས་དེ་འུ་ཐུག་པོ་ཞེ་དྲག་བྱས་སོང་བ་ཁོ་ཚོ་གི། པ་ར་དེ་འགའ་ཤས་ཀྱིས་ཅིག་ཁོ་རང་ཚོ་གི་ག་རེ་གཞི་བཞག་ནས་བྱས་ན་ཧ་གོ་མ་རེད་དེ། མང་ཆེ་ཅིག་ཀླུ་མཁར་བྱམས་རང་བཙན་གྱི་ལྟ་བ་རང་བཙན་གྱི་ལྟ་བ་དེ་ཡར་སླེབས་ན། གཉིས་པ་གསུམ་པ་སླེབས་ན་འགྲིག་གི་མ་རེད། ད་ཅིག་ཕལ་ཆེར་ཕར་ཚུར་ཅིག་ཧ་ལས་འགྲོ་གི་རེད་ཟེར་གི། དེ་ཁོ་རང་རང་བཙན་ལྟ་བ་རེད་མ་གཏོགས་སོ་སོ་ལྟ་བ་རེད་མ་གཏོགས་དེ་རྙོག་འགྲོ་ཡ་དང་བྱེད་འགྲོ་ཡ་གལ་མ་རེད་བ། དེ་འདྲས་ལ་ཞེད་སྣང་སྐྱེ་བ་རེད། ཀླུ་མཁར་བྱམས་ལ་ཞེད་ཕྱིན་པ་རེད་ཟེར་དེ་འདྲས་འདུག་དེ་མ་ཡིན་པ་མ་ཟད་གལ་མི་འདུག་དོན་དག་ག་རེ་ཡིན་པ་ན་མི་ལྔ་དེ་རང་འཇགས་ཡོད་པ་ན་མི་ལྔ་གི་ཆབ་སྲིད་གོ་རྟོགས་སྤེལ་དུས་མི་མང་དེ་ལ་ཁྱད་ཅིག་ཡོད་མ་གྱོང་ཅིག་ཡོད་མ་རེད། ལགས་སེ། དེ་ནས་ངས་ད་ལྟ་དྲི་བ་གཅིག་འདི་ཆགས་བསྡད་ཡོད། དབུས་འོས་བསྡུ་ལས་ཁང་ནས་ད་སྲིད་སྐྱོང་གི་དངོས་གཞིའི་འོས་གཞི་སྟོན་ཕྱོགས་དང་འབྲེལ་བའི་སྒང་ལ་ཡ་ཨ་ནི་གཏན་འབེབས་གསལ་བསྒྲགས་གནང་ཚར་བའི་20%་དེ་རེད། ད་གཉིས་པ་དང་གསུམ་པ་བར་ལ་ཡ་20%་ཀྱི་ཚད་གཞི་དེ་བཟོས་ཡོང་དུས་སྒང་ལ་ཡ་ཨ་ནི་འོས་མི་གཞན་པ་ད་ཕུད་འགྲོ་བའི་གི་གནས་སྟངས་ཅིག་ངེས་པ་ཆགས་བསྡད་ཀྱི་ཡོད་རེད། བཀྲ་ཤིས་སྟོབས་རྒྱལ་ལགས་སྐུ་སྒེར་ངོས་ནས་ད་ད་ལྟ་སྲིད་སྐྱོང་ལས་ཐོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་དེ་བཞིན་གྱི་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་ཁོ་རང་གཉིས་ལ་ཡ་ད་ཁོ་རང་གཉིས་དངོས་གཞི་ལ་ཡ་ཕེབས་ངེས་པ་ཆགས་ཡོད་དུས་སྒང་ལ་ཡ་ཁོ་རང་གཉིས་ལ་ཡ་གཟིགས་སྟངས་དེ་ག་འདྲས་བཟོས་ན། ཨ་ནི་དམིགས་བསལ་གྱི་ད་ཁོ་རང་གཉིས་ལ་ཡ་འབོད་སྐུལ་ཅིག་གསུང་དགོས་ཀྱི་ན་འདི་ག་རེ་ཡིན་ན། ད་དང་པོ་དེ་ལ་ཁོ་རང་གཉིས་ཀ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་རེད། རེད་བ། དེ་གསལ་པོ་བྱས། གཉིས་པ་འབོད་སྐུལ་ཞུ་དགོས་དེ་ད་ཅིག་གི་བདེན་པ་མིན་པ་དེ་གས་མ་རེད། རེད་བ། བདེན་པ་རེད། བདེན་པ་ཚང་མ་བྱེད་ཀྱི་རེད། དེ་ཡིན་ན་ནུས་པ་ཐོན་པའི་ཐོག་ནས་བསམ་བློ་གཏིང་ཟབ་པོ་བཏང་བའི་ཐོག་ནས་བོད་མི་སྒྲིག་འཛུགས་དེ་གཞི་ལ་བཞག་པའི་སྐད་ཅིག་མ་འོངས་པ་ག་རེ་ཡོང་གི་རེད་ཟེར་ཏེ། ངས་ལོ་ལྔ་དེ་ཁྱོན་འགྲིག་གི་རེད་བསམ་བློ་མ་བཏང་བའི་ཐོག་ནས་ཅིག་ང་ཚོ་ཆོས་དང་རིག་གཞུང་ད་ལྟ་ཅིག་ཡོད་དེ་དགོས་རེད། ང་ཚོ་གི་ཅིག་དབུ་མའི་ལམ་ལབ་དགོས་རེད། རང་བཙན་གཙང་མ་ལབ་དགོས། རྩོད་གཉིས་གཉིས་ཡོད་རེད། གཉིས་ཀ་ཐག་རིང་པོ་ཞེ་དྲག་རེད་འདུག་ཟེར་དུས། ཡིན་ན་དབུ་མའི་ལམ་ལ་ཐབས་ལམ་ཡོད་བསྡད་པ་ཅིག་གསལ་པོ་རེད། དེའི་སྔོན་ལ་ང་ཚོ་བོད་མིའི་སྒྲིག་འཛུགས་དེ་ག་ཚོད་བར་གནས་ཀྱི་རེད་དང་། ང་ཚོ་ཆོས་དང་རིག་གཞུང་ག་ཚོད་བར་བདག་པོ་རྒྱག་ཐུབ་ཀྱི་རེད་ཟེར་གྱི་རེད། ཆོས་དང་རིག་གཞུང་ག་ཚོད་བར་བདག་པོ་རྒྱག་ཐུབ་ཀྱི་རེད་ཟེར་དེ་སྤྱིར་བཏང་གི་ཅིག་ཆོས་དང་རིག་གཞུང་ད་ཅིག་ཆོས་ནང་པའི་ཆོས་ད་ད་ཅིག་ང་ཚོ་མེད་ན་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། ད་ག་ནང་བཞིན་ལ་དྭགས་རེད། མོན་པར་རྒྱག་གི་རེད། དེ་ང་ཚོ་སྐྱབས་བཅོལ་གྱི་ནང་སླེབས་དེ་ངས་བོད་པ་འདི་གྱད་ཀྱི་ཆོས་ག་ཚོད་བདག་པོ་རྒྱག་ཐུབ་ཀྱི་རེད་ཟེར་གྱི་རེད། ཆོས་དང་རིག་གཞུང་། ད་དེ་ངས་འདི་ལབ་འོང་དུས་སྒང་ལ་ཅིག་གི་མི་འགའ་ཤས་ཅིག་མ་བདེ་བ་ཆགས་ཀྱི་རེད་དེ། ཁོ་ང་ཚོ་ཨེག་ཛམ་པལ་ཡོད་རེད་ད་ལྟ། ད་ཕྱི་རྒྱལ་ཁག་ཨ་མི་རི་ཀ་དང་ད་ག་ནང་བཞིན་ཕྱི་རྒྱལ་ཁག་འགྲོ་ཚར་མཁན་དེ་ལོ་15་གི་མེ་མདའ་དེ་ཡ་ཅིག་ལྐོག་ནས་སྐད་ཆ་བཤད་པ་ན་བོད་སྐད་རྒྱབ་ས་ཕལ་ཆེར་མེད་བསྡད་པ་ཅིག་དང་། ད་ག་ནང་བཞིན་གྱི་ན་ནིང་གཞེས་ནིང་ཊི་སི་བི་ལ་མ་ཎི་ལབ་དགོས་ཡ་གི་དུས་ཚོད་སླེབས་ཚར་བ་རེད། དེ་དཀའ་ངལ་ཆེན་པོ་བྱུང་། དེ་ཚོ་དེ་ཅིག་ཁོང་ཚོ་གི་དགོངས་པ་བཞེས་ཐུབ་པའི་ཐོག་ནས་དེ་ལ་ང་ཚོ་འབད་བརྩོན་ག་རེ་བྱེད་དགོས་ཀྱི་འདུག་དེ་ལ་དཀའ་ངལ་དེ་ག་འདྲ་སེལ་དགོས་ཀྱི་འདུག་དེ་ལ་མཐུན་རྐྱེན་ག་རེ་སྤྲད་དགོས་ཀྱི་འདུག་དེ་གཅིག་རེད། དེ་ནི་བོད་མིའི་སྒྲིག་འཛུགས་དེ་ག་འདྲས་གནས་ཀྱི་རེད་དེ་མ་རེད་ལབ་ཡ་དེ་གཞིས་ཆགས་སྲ་བརྟན་ལ་གནས་མ་གནས་རེད། དེ་ནན་པོ་ཐོག་ནས་ཕྱག་ལས་གནང་དགོས་ཀྱི་མ་གཏོགས་ད་ག་སེ་ང་ལོ་ལྔ་འཁྱོལ་ན་འགྲིག་གི་རེད་ད། དེ་ནི་ང་ནི་འགྲིག་སོང་། ག་བ་ན་ཅིག་ད་ལྟ་ཅིག་སྤྱི་འཐུས་ཡིན་ན་རེད། ད་ག་ནང་བཞིན་གྱི་སྲིད་སྐྱོང་ཡིན་ན་རེད། ང་ནི་ཧར་ཝར་ཌི་ནས་ཡིན། དེ་ནི་ཕ་གིར་འགྲོ་ས་ཡོད། ང་ནི་སྤྱི་འཐུས་ཚོགས་གཙོ་བྱས་ནས་ཕྱི་རྒྱལ་ལ་ཐེངས་མང་པོ་འགྲོ་ཚར་བ་ཡིན། ད་སྤེན་པ་ཚེ་རིང་ཁོང་ཡིན་ན་རེད། ད་ག་ནང་བཞིན་གྱི་སྤྱི་འཐུས་མང་པོ་ཅིག་ང་ནི་ད་ཕྱི་རྒྱལ་ལ་དེ་འདྲའི་ཅིག་གོ་སྐབས་སྒང་ལ་ཡང་ཅིག་གཞུང་འབྲེལ་གྱི་འགྲོ་ད་ཕྱི་རྒྱལ་དེ་བ་འགྲོ་ཆོག་ཆོག་ཡོད་བྱེད་ཡག་གི་གོ་སྐབས་དེ་རག་སོང་བསམ་ནས། དེ་ནས་དེ་འདྲའི་ཅིག་དུས་ཚོད་སྐྱེལ་བསྡད་པ་ནི་ད་ཅིག་བཀའ་སྤྱི་གཉིས་ནི་དེ་འདྲའི་དུས་ཚོད་སྐྱེལ་བསྡད་མཁན་བྱུང་ན་ནི་ཅག་ཚིང་པོ་རེད་བ། དེ་འདྲའི་མིན་པའི་ཐོག་འདི་ཁོ་ན་གཉིས་མིན་པའི་ཐོག་ནས་བཀའ་སྤྱི་གཉིས་ཀ་ལ་ཡིན་འདི་འབོད་སྐུལ་དེ་ཡིན། དེ་ནས་ནི་གཅིག་བཀའ་འདྲི་ཞུ་དེ་ཆགས་བསྡད་ཀྱི་ཡོད། ད་བཀྲ་ཤིས་སྟོབས་རྒྱལ་ལགས་སྒེར་ངོས་ནས་ད་མ་འོངས་པ་དངོས་གཞི་སྲིད་སྐྱོང་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ད་ལྟའི་སྲིད་སྐྱོང་ལས་ཐོག་དང་དེ་བཞིན་གྱི་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ངེས་པ་ཡིན་འདུག་ག་ལ། ཁོ་རང་གཉིས་ནས་སུ་ལ་ཡ་བླུགས་གནང་གི་ན། ད་ཁོ་རང་གཉིས་ཀྱི་ད་ལས་འཆར་ད་འདི་ཚང་མ་ལྟ་གི་རེད་བ་ང་ཚོ་གི། ཁོ་རང་གཉིས་ཁྱད་པར་འགལ་དགོས་ཀྱི་མེད། སུ་གི་ལས་འཆར་ཡག་འདུག་སུ་གི་རེ་བ་ག་འདིར་ཆེ་ཡ་འདིར་ལྟ་གི། ཅིག་བསགས་བཞག་པ་ཉམས་མྱོང་ད་སྤེན་པ་ཚེ་རིང་ལ་ཞེ་པོ་ཅིག་ཡོད་རེད། ད་ལྟ་བློ་བཟང་སེང་གེ་ལགས་ལ་ལོ་ལྔ་བསགས་ཉམས་མྱོང་ཡོད་ལབ་དགོས་རེད། ཡིན་ད་ལས་འཆར་ག་རེ་རེད་འདུག་ག་རེ་རེད་འདུག་འཆར་གཞི་ག་རེ་རེད་འདུག་ཁོ་རང་ཚོ་གི་ཅིག་གི་གཏམ་བཤད་ག་རེ་གནང་སོང་དེ་ལ་གཞི་བཞག་དགོས་ཅིག་རེད་བ། སུ་བླུགས་ཡིན་མིན་གསུང་ཐུབ་ཀྱི་མེད་ན་ད་ལྟ། ད་དེ་ཁོ་རང་ཡིན་གྱི་མ་འོངས་པ་དམིགས་ཡུལ་ག་རེ་བཟང་ག་འདུག་དེ་ལྟ་གི། ལགས་ལགས། ཨ་ནི་མཐའ་མ་དེ་ལ་ཡ་ད་ད་ལྟ་ང་ཚོའི་རླུང་འཕྲིན་ཁང་བརྒྱུད་ལམ་འདིའི་ཐོག་ནས་བཀྲ་ཤིས་སྟོབས་རྒྱལ་ལགས་ལ་ཡ་རྒྱབ་སྐྱོར་གནང་མཁན་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་བརྡ་ལན་ག་རེ་ཡོད། དེ་ཅིག་བཀའ་འདྲི་ཞུས་པ་དང་མཉམ་དུ་ཨ་ནི་ངའི་ལས་རིམ་དེ་ག་མཇུག་སྒྲིལ་ཞུ་ཡིན། ད་ང་ལ་རྒྱབ་སྐྱོར་གནང་མཁན་ཚོ་ལ་ད་ཅིག་དང་པོ་དེ་ལ་ང་ལ་དེ་མཐོང་བརྩིས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཅིག་ང་ལ་རྒྱབ་སྐྱོར་བྱེད་མཁན་ད་ལྟ་ཅིག་འོས་ཤོག་བླུགས་བཞག་མཁན་རེད། ད་ག་ནང་བཞིན་བླུག་གི་ཡིན་ལབ་མཁན་ཞེ་དྲག་མང་པོ་འདུག་ད་ཁྱེད་རང་གི་གཏམ་བཤད་ཉན་པ་དེ་ཅིག་ཡག་པོ་ཞེ་དྲག་འདུག་བདེན་པ་རེད་ཤག་དངོས་ཡོད་རེད་ཤག་ཟེར་མཁན་ཞེ་དྲག་འདུག་དེ་ཚོ་ཚང་མ་བླུག་གི་ཡིན་ལབ་མཁན་དེ་ཚོ་ལ་ད་ཅིག་ལབ་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། ད་ག་ནང་བཞིན་གྱི་ཅིག་སྲིད་སྐྱོང་འཁོད་དང་མ་འཁོད་སྐད་ཆ་གང་ཡང་མ་རེད། ངས་འགན་འཁུར་ནས་ལས་ཀ་བྱེད་དགོས་ཡ་དེ། སྤྱིར་བཏང་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཡོད་དང་ངས་ཀ་ཅིག་འདུག་ཅིག་ད་དྲང་ལམ་ནས་འགོ་བཙུགས་ནས་ལས་ཀ་བྱེད་ཡ་ལ་ཅིག་འགྲུབ་བྱེད་ལོ་དེ་ཁྱད་པར་ཞེ་དྲག་ཡོང་གི་རེད་དེ། ཡིན་ན་ངས་ཀྱི་ཅིག་མུ་མཐུད་ནས་བྱེད་བསྡད་ཡ་ཅིག་ཡིན་དེ་ཁྱེད་རང་ཚོ། བཀའ་དྲིན་ཆེ། དེ་ལ་སེམས་ཁྲལ་བྱེད་དགོས་མ་རེད་ཟེར་གྱི་རེད་བ། འཕྲོ་བརླག་འགྲོ་མེད་པ་ཅིག་ཡིན་ཟེར་གི་ཡིན་ཟེར་བ་ལུགས་ཡིན་དེ་ཚོ་ལ། ལགས་ལགས་སོ། དེ། བཀྲ་ཤིས་སྟོབས་རྒྱལ་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། གཞན་ཡང་བོད་མིའི་སྒྲིག་འཛུགས་དབུས་འོས་བསྡུ་ལས་ཁང་ནས་ཐེངས་འདིའི་སྤྱི་འཐུས་རྣམ་པའི་འོས་བསྡུའི་གྲུབ་འབྲས་གསལ་བསྒྲགས་གནང་བའི་ནང་། སྒྲིག་གཞི་དགོངས་དོན་ཐོབ་ཁུངས་སོ་སོའི་ཐོབ་ཆའི་གྲངས་ཚད་ཀྱི་གསུམ་ལྡབ་ལས་མི་ཉུང་བ་སྔོན་འགྲོའི་འོས་གཞི་གསལ་བསྒྲགས་གནང་དགོས་དོན་ལྟར། ཆོལ་ཁ་སོ་སོར་འོས་ཐོབ་རྩེ་ཏོག་40་རེ་དང་ཆོས་བརྒྱུད་ཁག་ལྔ་དང་ལྷོ་བྱང་ཨ་རི། ཡུ་རོབ་དང་ཨ་ཧྥེ་རི་ཁ་ནས་འོས་གཞི་བརྒྱད་རེ་དང་། ཨོ་སི་ཀྲོ་ལེ་ཤི་ཡ་ནས་འོས་གཞི་བཞི་བཅས་གསལ་བསྒྲགས་གནང་ཡོད་པ་རེད། དེ་ཡང་དབུས་གཙང་ཆོལ་ཁའི་སྔོན་འགྲོའི་འོས་གཞི་40་ཁོངས་ནས་རྩེར་སོན་ལྔ་ཡི་མཚན་ཞུས་ན། ཤར་གླིང་བསྟན་འཛིན་ཟླ་སྒྲོན་དང་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། སྒྲོལ་མ་ཚེ་རིང་དང་དོན་གྲུབ་བཀྲ་ཤིས། ཟླ་བ་ཕུན་སྐྱིད་བཅས་རེད་འདུག་མདོ་སྟོད་ཆོལ་ཁའི་འོས་གཞི་40་ཁོངས་ནས་རྩེར་སོན་ལྔ་ཡི་མཚན་ཞུས་ན། འཇུ་ཆེན་དཀོན་མཆོག་དང་གསེར་རྟ་ཚུལ་ཁྲིམས། དབྱངས་ཅན་སྒྲོལ་དཀར་དང་འཇམ་དབྱངས་བཟོད་པ། དབུ་དཀར་ཚང་གཡུ་སྒྲོན་བཅས་དང་། མདོ་སྨད་ཆོལ་ཁའི་འོས་གཞི་40་ཁོངས་ནས་རྩེར་སོན་ལྔ་ཡི་མཚན་ནི། ཐུབ་བསྟན་ལུང་རིགས་དང་སྨན་པ་མཁྱེན་རབ་རྒྱ་མཚོ། བཀྲ་ཤིས་དོན་གྲུབ་དང་ཚེ་རིང་ལྷ་མོ། ཡེ་ཤེས་སྒྲོལ་མ་བཅས་ཡིན་པ་རེད། དེ་བཞིན་ཆོས་བརྒྱུད་ཀྱི་སྔོན་འགྲོའི་འོས་གཞི་གསལ་བསྒྲགས་བསྐྱངས་པའི་ནང་རྙིང་མའི་ཁོངས་འོས་ཐོབ་ཨང་དང་པོ་མཁན་པོ་བསོད་ནམས་བསྟན་འཕེལ་དང་། བཀའ་བརྒྱུད་ཁོངས་འོས་ཐོབ་ཨང་དང་པོ་ཀུན་དགའ་བསོད་སྟོབས། སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས་ལ་ས་སྐྱའི་ཁོངས་འོས་ཐོབ་ཨང་དང་པོ་དང་། ཨ་ཀྲུག་ཚེ་བརྟན་ལགས་ལ་དགེ་ལུགས་ཁོངས་འོས་ཐོབ་ཨང་དང་པོ། དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་བོན་པོའི་ཁོངས་འོས་ཐོབ་ཨང་དང་པོ་བཅས་རེད་འདུག་ལྷོ་བྱང་ཨ་རིའི་ཁོངས་ནས་འོས་ཐོབ་ཨང་དང་པོ་བཀྲ་ཤིས་རྣམ་རྒྱལ་དང་། ཡུ་རོབ་ཁོངས་ནས་ཐུབ་བསྟན་དབང་ཆེན། ཨོ་སི་ཀྲོ་ལེ་ཤི་ཡའི་ཁོངས་ནས་འོས་ཐོབ་ཨང་དང་པོ་དེ་གདོང་འདུས་སྐྱིད་འཛོམས་བཅས་རེད་འདུག་པས། ཐོབ་ཁུངས་སོ་སོའི་སྔོན་འགྲོའི་འོས་གཞི་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་དྲ་རྒྱའི་ཐོག་གཟིགས་གནང་ཡོང་བ་ཞུ།